ད་ག་ཞིག་སློབ་གྲྭ་འགྲོ་ཡ་རེད། སློབ་གྲྭ། སློབ་གྲྭ་རང་རྒྱལ་འགྲོ་ཡ་རེད་ལི། སི་འདམ་གྱུར་དུ། ཅ་ལག་ཉོ་འགྲོ་ཡ་མ་ད་ད་ག་རེ་ཡིན། མོ་ང་ཡ་འཚོ་བ་ལིང་མི་འདུག་ག་སློབ་གྲྭ་འགྲོ་ཡ་པ། ཅིག་ཉོ་པའི་འགྲོ་ག་ལིང་མི་འདུག་ཧ་གོ་ཤི་མི། ད་དེ་འདི་གུང་སེང་ཡོད་བསམ་དེ་ཤ་གི་ད་མི་སི་མོ་ཆེན་པོ་ཆགས་ད། ཉི་མ་ན་ང་ཡ་ཡོད་ཉོ་རྒྱུ་ད་ཧ་གི་ཉི་མ་གཅིག་འོ་ནི་འཕྲོ་བརླག་འགྲོ་ཧ་གི་ད་སློབ་གྲྭ་འགྲོ་ཡ་རེད་ལ་ཉོ། ད་དེ་ཤར་ཡར་གི་ར་ཤོང་། ད་ཡར་གི་འགྲོ། ཆེར་འགྲོ་ཚང་ཉོ་ལ། དེ་ཡིན་ས་ལ་ཉོ་ཆ་རུ་རྒྱག་འགྲོ་ལ། ཨོང་སུ་རུ་ཉོ་ཡོད། བྱོས་ཨ་ཡིན་ཞོ་བའི་སྦག་སྦག་གླིང་འགྲོ་ཡག་རུ་ཆེ། ལོག་སོང་རེད་མ་ད་མང་པོ་གུང་སེ་ཨ། ད་གོ་ཤ་ས། ངས་ལོག་དེ་ཧ་རེ་ཨ་ད་པི་ལེ་ད་པི་ལེ་རེད་གུང་སེ་ལེ་རེད་ལ་རེད། ད་ལོག་ཤི་རེ་ཟོས་པ་ཧ་ཅི་ལ། ཡུ་མ་བཏང་ས་མོ་ཡོད། ཡུ་བཏང་ར་ལོག་ཟོས་གྲོང་པ་ཞིག་ཡོད། ཨ་མ་རེད་ད་ཡོང་སུ་ད་རེད་ད་ཡོང་སུ་ད་ཡོང་སུ་ལ། དེ་མ་ཤི་ཨ་མ་མ། གདོང་ཡིན། ད་དེ་རིང་ཆུ་ཚོད་སྐར་མ་10་ལྷག་ཤག་སྐར་མ་10། སྐར་མ་10་ལ་ད། སྐར་མ་10་ཞིག་འགྲོ་ཡ་ར། ཚང་མ་ལ་ལས་མེད་དོ་མོ་དང་ངེད་ཚང་མ་ལ་ད་ནེག་སི་ཊའིམ་ག་དུས་ཐུག་རེད། ལོ་ལྔ་རྗེས་ལ་ཐུག་ཡིན་ད། ག་ལ་ལོ་ལྔ་ལ་ནང་ལོ། ཚང་མ་ལས། ག་དུས་ཐུག་རེད་ད། ཇོ་ཇོ་དུ་རེད་ན་འོན་ཐུག་རེད་ལོ། མང་པོ་ལས་མེད། ཨེ་མིན་ན་ང་དེ་ལས་ཨེ་མིན་ན་འདི་གི་ཕ་ནང་ལས་ན་མ་ཐུག་ར། What do you mean? ད་ལན་འདི་ལ་མང་པོ་བཟོས་ར་མ་བཟོས་བི་འགྲོ། ད་ཆ་ཕྱི་རོ་ཕྱི་རོ་འགྲོ་ར་བི་ཟི་ཆགས་ཡི་འདུག་བྱས་ཙང་། ཚང་མ་ལས་ད་ད་མགྱོགས་པོ་རེད་ད། ཁ་ལོ་ར་མགྱོགས་པོ་རེད་ད། འདི་ལས་ཡོད་རེད་ནོ། ང་ད་འགྲོ་ར་ཇོ་ཇོ་ད་སང་ཉིན་ན་ཡང་འགྲོ་ར། ཡ། ང་འགྲོ་ཨེ་ནས། ཁྱོད་ཅིག་ག་ལས་རེད། ཡུ་ཊུབ་ནང་། ཨོ་སྒོར་གཞས། ཨོ། སྒོར་གཞས་སུ་མཉམ་དུ་རེད། དགེ་དཔལ་ལྡན་མཉམ་དུ། དགེ་དཔལ་ལྡན་མཉམ་དུ་སྒོར་གཞས་ལས་འོ་རེད། འོ་དེ་འདི་ཟླ་བ་ལ་ཡོད་ཀྱི་ར། འོན་ཅི་ཅང་ཡིན་ཉོ་ལོ་དེ་ལ་སྐད་ཆ་བཤད་ར་དོན་ཉོ་རང་ཚོ་ཨེ་མ་ཧོ་ཏེ་རང་ཚོ་ཁར་གེ་ཤེས་ན་ཡ་ལོ་རྟག་པ་ཡ་ང་ཚོ་སྒོར་གཞས་གཅིག་གཅིག་བཟོ་ཡ་ཅིག་ཊྲའི་ཆོ་ལེ་ར། ཨེ་མ་ཧོ་ཏེ་ར་འདི་ད་ལོ་ལ་ཞིག་ར་ས་ད་སྒོར་གཞས། ད་ལྟ་དགེ་དཔལ་ལྡན་ང་ཚོ་སྒོར་གཞས་བཟོས་དེ་ད། དགེ་དཔལ་ལྡན་གཞས་བཏང་ཞེ་ད་ལ་ས། གཞས་ཉན་པ་ཞེ་ཡག་པོ་འདུག་ར། འོ་དེ་འདི་ཟླ་བ་དེ་ལི་རེད་དགེ་དཔལ་ལྡན་གྱི་ཆེ་ནལ་ལ་ཡ། འོ་དེ་དེ་ང་ཚོའི་ཆེ་ལ། ཡིན་གཅིག་མིན་གཅིག་ལྟ་རོགས་ཞིག་ཇོ་ཇོ་གི་ཨིན་སི་ཊ་གྷ་རམ་ལ་ཤེར་བྱེད་ར་བྱས་པ། ཡ། འོ་དེ། ཆེ་ནལ་དེ་ང་ཚོ་ཞིག་མ་རེད། དགེ་དཔལ་ལྡན་ཁོ་རང་ཚོ་ཡུ་ཊུབ་ཆེ་ནལ་ད་ཡོད་ད་དོ་རེད་ཡ། སོ་འོ་ནང་ལོ་ང་ཚོའི་ཤེར་བྱེད་གོ་ཚང་མ་ཡ། ང་ཚོ་འོ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ནི་ནེག་སི་ལོ་ལ་ནི་སྒོར་གཞས་གཞན་པ་ཐོན་གྱི་རེད། ད། ལོ་གཅིག་ཅིག་སྒོར་གཞས་གཅིག་ཞིག་བཟོས་ན། ཊྲའི་ཆོ་ད་ཇོ་ཇོ་ཨ་ཉེ་ཞིག་ད་འདིར་ད་ཡ། ལོ་གཅིག་ལ་ཞིག་སྒོར་གཞས་གཅིག་ཅིག་བཟོས་ཊྲའི་ཆོ། ཨ་ནི་གཞན་པ། ཁྱེད་ང་ཚོ་ཅིག་བརྙན་སྒོར་གཞས་ཨེ་མ་ག་དུས་བཟོས་ཀྱི་རེད། ན་ནིང་ར་ནི། ན་ནིང་རེད། ད་ནིང་ལོ་བཟོས་ར། ད་འདི་ད་ལོ་ད་ལྟ་འདི་ཆ་ས། ཨེན་ཌིང་འགྲོ་ཅིག་ལ་བཟོས། འགྲིག་གོ། གཞས་གཞན་པ། ད་ལོ་རྗེས་ར་སོ་ཨ་ནི་ནེག་སི་ལོ་ལྟ་བ་ད། ཁྱོད་སོ་ལོ་ལི་རེད་ད་ལོ། ཟི་མིན་ད་ནི། ཉི་མ་10་གུང་སེང་མ་རེད། ཉི་མ་10་གུང་སེང་ཡིན་སམ། ལམ་ས་ཕ་ད། འདི་ཉིན་དུ་ཉི་མ་10་གུང་སེང་མ་རེད་ང་སེང་སེར་རེ་རོ་ཞིག་རེད་ང་སྒོར་གཞས་འདི་སུ་ད། ག་མར་ཏོ། ཁྱོད་ཡ། སོ་ལོ་འོང་སོ་ལོ་ཧོ་ལེ་ལེ་མ། ཧར་དི་ལེར། ཁྱོད་ཅིག་པོ་ཤེས་ག་དུ་ལི། ངས་མེ་ནེ་ཇར་དེ་དང་། མེ་ནེ་ཇར་མ་རེད། ཁྱོད་མ་ཟེར་ན། ངས་གཞས་ཡག་པོ་ཤེས་ར་ངས་གཞས་ཡག་པོ་ལི་ར་ངས་ཅི་ལི་ར་ཧོ། ཁྱོད་ག་འདྲ་ལི། དྲི་མ་ཅི་ཟེར། ཨ་ལེ་ད་དུང་གཅིག་ཡོད་རུང་། འདི་མ་ཨ་ལེ་ལེ་འདི་ཤེས་འདི་ཤེས་ལེ་མ་འདི་ཤེས་དེ་མ་ཟེར་ངས་ལྟའོ་ཡོ་ག་འདྲ་བཟོ་འདུག་ལྟའོ་ཅུ་ཅུ་ཡོ། ང་གོ་ཤེས་ཡི་གོ་ང་བོ། ཤེས་ཡོད་ནོ་རུ་ཅུ་ཅུ་ཨེ་འདི་ཡ་མ་ཚོ་ཐོག་ཡོ་ཁ་ན་ཤེས་ཨེ་འདི་ཡ་གོ་འདུག་ཉི་མ་ནི་ཟུར་དང་ཉི་མ་ནི་ཀུ་ཅི་ང་ཤེས་འདི་ཅི་ད་ངས་བཏང་གོ་ངས་བཏང་གོ་ངས་བཏང་གོ་ལི་བཟོས་ཚད་ཅི་མི་འདུག་ང་ཅི་ན་འགྲིག་དང་ནི་ཅུ་ཅུ་ཤེས་གའུ་ཤེས་ཉི་མ་པོ་ཅུ་འདུག་ང་ཉི་མ་ནི་ཤེས་ང་ཡོད་བཏང་ངེ་འཕྲོ་དེ། ངས་ཊྲའི་ཤེས་འོ་དེ་ངས་བྱས་ལ་ཡོ། འདི་བྱས་ས་ཀོ་ལེབ་ད་ལྟ་འདི་དགེ་དཔལ་ལྡན་མཉམ་དུ་ཀོ་ལེབ་ཞིག་འདི་ར། འདི་བྱས་ལ་ད་དུང་ཅིག་ལས་ཡོ། ཀོ་ལེབ། ལ་དྭགས་ཟེར་ནི། ཨོ། ལ་དྭགས་ནི་ཡང་ལ་དྭགས་ཅིག་ང་ཚོ་སིང་གར་དང་རེ་པར་འགྲོ་མཉམ་དུ་ཡང་ཀོ་ལེབ་ཅིག་ཡོད་རེད། མོ་རེབ་ཅིག་ཡོད་རེད། འོ་འདི་ཀོ་ལེབ་གཉིས་ལས་ཡོད་རེད། ཨ་ནི་མོ་ར་སོ་ལོ་འདི་འདི་ཉིད་ལྟ་འོ་ད་རྗེས་ལ་ང་བཟོས་ཐུབ་ད། འོ་འདི་བཟོས་ཡག་པོ་བཟོས་ཐུབ་ན་ཡང་ཁྱོད་བསྐུར་གོ། བཀྲ་ཤིས་ལག་པ་ལ་བཞག་ཨ་ནི་ཁྱོད་རང་རྗེས་ལ་རི་ཀོཌ་བྱེད། གོང་ས་ལ་ང་རི་ཀོཌ་བྱེད་རན་ཚར་ར་ཡིན་ཏེ་རེད་ནི། ང་རང་གཉིས་མཉམ་དུ་བྱེད་ལེ་ཡོད་ད། ཁར་མཉམ་དུ་བྱེད། ཁྱོད་མཉམ་དུ་བྱེད་ལེ་འགྲོ་ཡོད། ལས་མ་རེད་ད། ཅུ་ཅུ་ང་རང་གཉིས་ད་འབྱོར་ད། དེ་རིང་ཉིན་མོ་ལ་སི་རེད། ཨ་ནི། གཅིག་ལས་འགྲོ་ཡོད། གཅིག་སློབ་སྦྱོང་ཡག་པོ་བྱེད་མ་འོ་ཟེར། སློབ་སྦྱོང་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད། འདི་ཚོ་ད་ལྟ་སང་ཉིན་ཡིག་ཚད། སང་ཉིན་ཡིག་ཚད་མོ་ཡོད། སང་ཉིན་ཡིག་ཚད་ཡག་པོ་བཏང་། ཨོ་སེ། ཨོ་ཁེ། སློབ་སྦྱོང་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད། ཁྱེད་ཚ་ལ་ཨེ་འདྲ་མགྱོགས་པོ་འབྱོར་ད། མགྱོགས་འདུག་ས་ཉི་མ་བྱུང་སེ། ཤེས་ཉེ་ར་ཉེ་ར་ཚོ་ཚོ་ལས་དུས། དུས་ཚོད་ཡོངས་རྫོགས་ལ་ཤེས་ཉེ་ཉེ་དུས་མ་མ་ཐོམ་ཐོམ་པའི་བམ་ཡེར་དུ་བུ་བུ་ལན་ཡོ། དྲང་པོ་ཤོད་འདི་ང་གཅིག་ལ་ང་འདི་ང་ཉོ་འདི་སོམས་སུ་ག་རེ་ན། ང་ཡ་མི་དབང་པོ་ཅིག་ལ་སི་ར་ང་སྒྱེ་མོ་ཡོད་ཤི་ལོང་སི་ཡོད་ལ་ནི་ཡ། ང་སྒྱེ་མོ་གོ་གོ་ཉོ་ཡ། ཨོ་ཁེ། ཨ་ལེ་གི། སྒྱེ་མོ་ང་ཧ་མང་པོ་ཅིག་ལ་སི་ར་ང་སྒྱེ་མོ་ཤ་ཚིག་མ་མ་ཅིག་སྒྱེ་མོ་གོ་སི་ཡ། དེ་ལ་དེ་ལ་སྐད་ཆ་བཤད་དུས་ང་ཧ་གོ་ར་ཚོད་འདུག་ཁ་ལ་སི་ལབ་སི་གཅིག་སྒྱེ་མོ་གྱེས་འདུག་ཨ་མ་ཨ་ཤ་མཉམ་དུ་ཨ་ཤ་ཁོ་གཉིས་ཀ་གཅིག་ལ་གཅིག་འདྲ་ཚ་འདུག་ཨ་ནི་ཕི་ཚ་ང་གཉིས་གཅིག་པོ་སྐད་ཆ་ཅོག་ཙག་བཤད་ལ་སྒྱེ་མོ་མང་པོ་བཤད་ལ་ཨ་ཤ་ང་ གཉིས་ཀ་གཅིག་ལ་གཅིག་འདྲ་ཚ་འདུག་སྒྱེ་མོ་ཨ་འདྲ་ག་ཆོ། མ་མ་ས་ནི་རང་གྱོད་གྱོད་རེད་ཤག་ཧ་གོ་སི། ཨ་ཤ་སྒྱེ་མོ་ཤོད་ཡོད་མ་རེད་ད། སྒྱེ་མོ་ཤོད་གཉིས་ཀ་འོ་མ་ཤི་གཉིས་ཀ་ཡ་གདོང་པ་ད་ན་ཡོད་སི་ཡོད་ཚང་ཉོར་འདི་ར་གཅིག་སྐད་ཆ་གཅིག་བཤད་དགོས་ཚུལ་ར་ཨ་མ། གཅིག་ཤི་འདུག་གཅིག་ཤི་འདུག་དེ་སྐྱིད་པོ་བྱུང་ས་ཉི་མ་བྱུང་སེ། Thank you ལབ་མ། Thank you. Yeah, yeah. སེར་ཉོ་མ་བྱེད་མ་ཐུབ་སེ། ནད་རིམས་རེད་ལབ་འདུག་ནད་རིམས་རེད། ནད་རིམས། ཀོ་རོ་ན་བྷའི་རས་ལ་དེ་དང་། ཟ་འདུག་ཕྱི་མ་དང་། ཇུས་མ་བཏུང་ན་ཡག་གི་རེད་བསམ་གི་འདུག་དེ་འཁྱག་པ་རེད། བཏུང་ཡོད་མེད་འཁྱག་པ་བཏུང་ཡོད་མེད། ཇུས་མ་བཏུང་ན་ས། འདི་སྙིང་ག་རེ་ག་དུས་རེ་ཅིག་ལ་ཡང་ཉི་མ་ཨ་མ་གཅིག་པ་ཅིག་ལ་དེ་ཡ། ཇུས་མ་བཏུང་ཇུས་མ་བཏུང་ལ་ནས་ཅི་ཅོ་ཨ་ཡིན་ཅིག་ལ་ཧ་རེ་ཅིག་ལའིབ་འགྲོ་ནས་ཇུས་བཏུང་དུས་བ་ལ་ཀོ་མེན་ཊི་བྲིས་ས། ཨ་མས་མ་བཏུང་ལ་ཇུས་མ་བཏུང་ལ་མ་ཟེར་ལ་མི་དུ་བཟོ་བ་ལ་མ་མ་རང་འོ་ལ་ཇུས་མ་བཏུང་ལ་ར། ཅོ་ཅོ་མ་མ་མ་བཏུང་ལ་མ་ཟེར་ཁ་ཆུང་བཏུང་ཡོད་ལ། ཁྱེད་ཚོ་འཁྱག་པ་ཤི་ལ་བཏུང་གི་ཡོད་འདི་ལ་ལོ། འཁྱག་པ་ར་བཏུང་མེད་ཨ། འཁྱག་པ་མེད་གི་བཏུང་ན་གལ་མི་འདུག་ད་ལྟ་སྐར་མ་ཚོད་ལ་ཤི་དེ། སྐར་མ་བཞི། སྐར་མ་བཞི་དང་། ཇུས་མ་བཏུང་ན། ད་དུག་ལོག་གྱོན་དེ། དུག་ལོག་གྱོན་གྲ་སྒྲིག་བྱེད། རྒྱག་དེ་ཕོན་ཅིག་བཏང་དེ་ཐོག་མེད་ལོ། ཕོན་ཞིག་བཏང་དེ་གོ། ངས་ཤི། ག་ལ་ག་དུ་ལ། ག་དུ་ལ། ས་ཉི་མ་ཆུ་ཏི་ར། ས་ཉི་མ་ཆུ་ཏི་ར་རེད། ཡ་ཡ་མ་མ་འདི་ཤི། ཡ་མ་མ། དེ་ག་ཚོ་བྱིན་རླབས་བྱིན་རླབས་ང་ཚོ་དེ་ཨ་མ་དེ་ར་མ་སོ། མ་ད། བྱིན་རླབས་ད་དེ་ས་ཤོ་མ་ཤི་མ་ད། ད་དེ་ཚེར་རྒྱབ་དེ་དེ་ཚོ། དེ་ཡིན་དེ་ཤི་ད། དེ་བེག་ནང་ཁུ་ཤ་མ། ཁ་རེ། ཐབ་ཐབ། དེ་ཅེ་ལོ་མེ་ཨ་ལོ་མེ། ལོ་མེ། ལོ་ཡོ། དང་པོ་ནི་དུས་ཉི་མ་གཉིས་གསུམ་ཞིག་ལོག་ཟིན་དེ་རིང་ཕུ་ཤོག་ས། ཡིག་ཆ་བཏགས་ལོ། ཁྱོད་ག་རེ་འདོད། ཕུ་ཤོག་ཅ་ལག་ནད་མེད་ཡ་དེ་ལ་དེ་མི་འདུག་ཨ་ལོ་ལོ་དེ་མི་འདུག་མེད། ཆེ། གང་ཚ་ཡོད་དེ་བེག་ནང་ཡོད། ད་འགྲོ་ཡ་ཡིན། མ་མ་ཚོ་ཨ་འདི་འདུག་ད། མ་མ་ན་ཅི་བུ་མོ་སྙིང་རྗེ་ཤོས་དེ་འགྲོ་བ་ར་ད་ནང་ནས། སུ་སུ་རེད་ཤག་ཡིན་ས་ཡ། ང་ཆེར་ཆེར་ཆེར་འགྲོ་ལ། ང་ཡ་དངོས་གནས་ཁོ་ར་མི་ཚེ་ཡ། ག་ནས་ལོར་ད། ག་ལེ་ག་ལེ་ཅིག་གམ་ཁོ་ལོ་དེ་ཅག་ཨེ་པི་རི་ཤེ་ཊི་བྱ་དགོས་ཚུལ་འདུག་ཧ། ག་རིང་ནས་ཡ། ཁོ་ལོ་ཅག་གི་མེད། ང་ཡ། སློབ་གྲྭ་ལ་ཡ། ང་སློབ་གྲྭ་ལ་ཅི་ཅི་ཉལ་གི་བྱ། ང་ཡ་སློབ་གྲྭ་ལ་ཉལ་བ་རོ་བཏང་དེ་ནས་ཡ། ང་ཡ་འདི་ཡ་གཅིག་ཡ། སྐྱིའུ་འདུག་ང་། ཨ་མི་ང་ད་ང་མྱང་འདོད་ད་ཧ་གྱོ། ད་འདི་ང་སྐྱིའུ་འདུག་ཧ་ན་ང་ཨེ་པི་རི་ཤེ་ཊི་བྱེད་ཤོར་གྱི་འདུག་ཧ་གྱོ། ཨ་མ་རྗེས་ལ་ང་འདི་བྱུང་གི་མ་ར་བསམ་ནས་ཡ། གལ་སྲིད་ང་སློབ་གྲྭ་དེ་སླེབས་མེད་ན་ང་འགྲོ་བྱེད་དེ་ཡོད་མ་ར་འགྲོ་ཡ། གོ་ཚིག་ད་ང་ལས་ཁ་ལས་ཤེས་པ། ལོ་ད་ཚོད་མ་ཟིན་པ་ཆ་ཤི། མ་ད་ང་ཡ། ཧ་ལ་ད་འཛིན་གྲྭ་སྤུ་གུ་ང་ཚོ་ལས་ཀ་འགྲོ་བྱེད་དོར་ད་ཧ་གྱོ། ང་ཚོ་ད་ཨེ་ཀི་ལི་ནིག་ཡིན་ན་ཡ། འཛིན་གྲྭ་སྤུ་གུ་ང་ཚོ་སུ་སུ་ཁྱེར་རོ་ཆ་ཡ་མ་འཛིན་ཡ་མ་འཛིན་ལ་དེ་ཤ་མ་འགྲོ། ཁོ་ཚོ་ངས་རྩ་རི་འགྲོ་སེ་ང་འདི་བསྡད་ར་ང་ནི་བསམ་བློ་བཏང་དེ། ཨ་མ་ཁྱེད་ཚ་ལ་གལ་སྲིད་ང་དེ་སླེབས་མེད་ན་ང་འགྲོ་མཐོང་ཡོད་མ་ར་འགྲོ་ཡ། འོ་སེ་དེ་ང་ད་འདི་མོ་མེན་འདི་ང་ད་ང་འདི་གང་གང་ལ་བར་བཏང་། མོ་མེན་འདི་ང་ད་ལྟ་ཅིག་བྱུང་འདི་ཡོད་དེ་ཡང་ད་ང་ལིབ་བྱེད་ཡོད་མ་ར་ད་ང་ཨེག་སི་པི་རི་ཡན་སི་ར་ཡོད་མ་ར་རོ་ཡ། ཨེ་ནོ་ཚོར་གྱི་འདུག་ལེ། འོ་ནི་ང་ཡ། ག་ཚོད་ཡ་དེ་དཀའ་ངལ་ཆུང་ཆུང་ཙག་ཙིག་རོ་ཐེ་ན་ཡ་ང་འདི་ནང་ཚོ་འདི་ཨི་ཕེག་རོ་ཆེ་མི་འདུག་སྐྱུ་དང་། ཅག་པ་ན་ཡིན་མེད། ཉོ་འགྲོ་བ་ལ་ལེ་དེ་སུ་ནང་མ་ལ། ཨེ་ཤན་ཉར་ཏེ་སུ། ཕོན་གྱི་མེ་ང་སུ་ཞབས་ཕྱི་དུ་ཤོད། ངའི་ཕོན་ནི་འདི་ཕྱིར་ཧ་ཡ། ཕ་རེམ་གཅིག་ལ་དེ་ད་ཐམ་ནེལ་འདི། ཁོ་ད་ཕ་རེམ་གཅིག་དེ་ཐམ་ནེལ། ང་ཁ་ལག་དུས་ལ་ན་ཡ། ཨ་ནི་ང་མ་ཐུག་བར་དུ་སྐྱིད་ཕྱིན་ཏེ། ཨ་ལེ། ང་མ་ཐུག་བར་དུ་སྐྱིད་ཕྱིན་ཏེ་འགྲོ། ཨ་ལེ་སྐྱིད་ཐུག་མ་ཐུག་བར་དུ་སྐྱིད་ཕྱིན་ཏེ་ཐུག་ས་ཞིག་སྐྱིད་ཕྱིན་ཏེ་མ་རེད་ཁོང་ཚོ། ད་སྐྱིད་ཕྱིན་ནི་དེ་མི་ཚེ་ཡ་སོབ་སོ་ཨ་མ་རུ། མི་ཚེ་སོབ་སོ་མ་སྐྱེ། ཨ་ནི་ཆེ་དྲག་ལས་མི་འདུག་མི་ཚེ་གཅིག་པ་དུ་མེད་སེམས་པ་སྐྱིད་པོ་ཞུ། མ་མ་ར་བུ་མོར་དུ་ལུ་དེ། སོ་སོ་མཐོང་མེད་ས། ང་ར་ཙི་གུ་ཟིག་གི་ཤ་དུ། དུ་ལོ་ཡང་ཉོ་དགོས་ཤི། ཨ་བ་ཡག་པོ་རང་། སུས་ཉོ་རྒྱུ། མིང་། ཨ་ཆུ་ཡེ་ཅི། མེ་ལ་ལ་ང་མེ་ལ་ང་ནང་མེ་ལ་ལ་ཡག་པོ་ཉར་ར། མེ་ལ་ལ་ཡག་པོ་ཉར་ར་རེད་འདི་ལ་པེ་ཤ་ཡ། ཨན་མ་མེ་ལ་སྐན། ཁ་ཉི་མ་ས་མ་ཟེ་མ་དུ་ལ་སྐན་ཉི་མ་ཡ་ཨོ་པན་ཕི་ལེ་སི་ར། སྒོར་མོ་500་ཅིག་སྤུ་ཡིན་འདི་5000་ཐོབ། ང་ལ་མ་ལ་བ་ས་གེམ་ཤི་ན་ས་དུ་རེ་ཆེ་ཤི་ན་སྒོར་མོ་500་ང་ཚོ་སྤུ་ཡིན་ཙི་མི་ཤེས། ཨན་ཅི་མ་ཟེ་མ་ཙང་མོ་ཡ། མར་ཁྱོད་སྒོར་མོ་500་ཡ་ག་ཚོད་ཐོབ་སེ། ཅང་ལ་ཤུ་གུར་ད་ཡ་རང་ཐོབ་ན་འདྲ་ཤོར་ན་འདྲ་ཨན་འདི་གེམ་ཤི་ན་ཨ་ནི། ཁྲི་གཅིག་ན་གི་འདུག་གི་ཛུམ་མ་ལ་དྲང་པོ་ཞིག་དེ། ཁྲི་གཅིག་ཐོབ་ཟེར་གི་སྒོར་མོ་500་ཤ་ནི། སློབ་གྲྭ་ལ། 500་ཤ་ཡ། ཨ་འདི་ཟེར་ལ་ཡ་ཟུར་ལ་མི་འདི་འདུག་ར། ང་ལ་ང་ཧོ་ཤིང་ཡེ་རེད་ང་རོགས་པ་བྱེད་འདོད་ར། ཨ་མི་འདི་ཚོ་མཉམ་དུ་དཔུང་རོགས་བྱེད་ས་རྒྱ། ཁྱོད་རང་ཚེ་བུ་མོ་ཁྱོད་རང་ཚེ་ལ་ཟེར་ར། མེ་མེ་མེ་ལེན་ད་ཁོ་རང་ཚོ་དཔུང་པེ་ཤ་དཔུང་རོགས་བྱེད་སོ་ཉེ་ཐོན། ཨན་པེ་སི་ད་ང་ཚོགས་སོ་ནི། ང་ཡི་རོ། ཀྱེ་ཀྱེ་འུར་དོ་ནི་ཀྱེ། མི་ཚེ་ཅིན་པོ་ལེ་གི་འདུག་བསམ། ཨ་དེ། འོ་དེ་སློབ་གྲྭ་མེ་ལ་ལ་ར། ཀྱིམ་ཉོ་ལ་ཡི། དེ་གི་མེ་ལ་ལེ་འགྲོ་མ་ར་ནི། འོ་འདི་ལས་ངས་པེ་ཤ་ཡག་པོ་ཉར་དེ་ལས་ད་མ། ད་འོ་ད་ཡང་ཐོབ་དེ་ལས་ནི་བཙལ་ཡོད་མ་ར་ད་སྙོམས་པ་འགྲོ་ཤོར་གི་ར་ད་ཡོད་དེ་ཚོ་དེ་ཡག་པོ། པེ་ཤ་འདྲ་པོ་ལ་འགྲོ་ཤོར་ཡ་མ་མེད། ཏག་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 ཙེ་ཏག་ཏག་ཙེ་ར། ཏག་ཏག་ཙེ་གཞན་པ་བཙུན་མོ་གཞན་པ་ནི་ད་དེ་ཚོ་ཙེ་ཚང་མ་ཙེ་ཨ་ནི་སྐྱིད་པོ་རེད་ར། དེ་ཚོ་ཙེ་བ་ར་ཙེ་མ། ང་ཚོ་ཨ་ཅག་ཆ་ར། ཨ་ཅག་ཡིན་པ་ར། ཨ་ཅག་ཡིན་ར་ཙེ་གོམ་ཡ་ཕྱིན་ཤི། ཙེ་ཡིན་ཉོ་ར་གེ། འདི་ཙེ་བར་དེ་པེ་ས་ར་པ་ཆུ། ད་ར་བ་དེ། ཨ་ཙི། ད་ག་དེ་ལི་རེད་ཡ། ཨོ་ཏོ་ལེ་ཟིན་ད་ག་མ་ག་ན་ལི་ལི་སོ་ཏོ། འདི་གི་དེ་བས། དེ་བས་ལ། འདི་སྐད་ཆ་ཁ་ཁ་རེད་ཁ་ན་འདི་ན་ཁ་ལག་ཡོད་རེད་དགོང་དག་ཁ་ལག་ད་ཟ་ཞུ་དོ་ཡ། ཨ་ནི་གཅིག་མ་རེད་འདི་ན་ཡོད་གཉིས་ཡོད། ཨ་ནི་གཅིག་མཚོ་རེད་རྗེས་མ་ང་ཉན་པ་ཟ་མེད་ད་ད་མཚོ་ཡ། མཚོ་ཡག་པོ་ར་ད་ལྟ་འོ་ཡིན་ཁྱོད་ཡོ་ཉན་པ་ཟ་ཟ་ངས་ལྟ་འོ་ཁྱོད་བྱེད། Try. ང་ཧོན་ལེ། I'll see. ཉན་པ་ཟ་ངས་ཉུལ་ལེ། ཉན་པ་མོ་ད་ང་ཤིང་ཏོག་ཟ། ལྟ་འོ་ད་ཤིང་ཏོག་འདི་ཟོས། ལྟ་འོ་ལྟ་འོ་ད་ཧ་རི་གོ། ད་དེ་ཆེ་རུ་ཆེ་རུ་འགྲོ་ར། ཨེ་ནང་གོ་ལ་མ་ཟ་ང་ཆེ་རུ་ཆེ་རུ་འགྲོ་ར་ཆེ་རུ་ཆེ་རུ་འགྲོ་ར། ཡིན་ནའི་ད་ཧ་ཅང་མ་ཤེས་ཡ་ང་དེང་སང་ཡ་སུ་སུ་ཡ་ག་རེ་གཅིག་བྱུང་ན་ཡ་སུ་སུ་ལ་གཅིག་དགོས་ཡོད་ན་སུ་སུ་ལ་གཅིག་དཀའ་ངལ་བྱུང་ན་ང་རང་ཕི་གར་ཨའུཊ་བྱས་ཊ་རའི་ཡོད་བྱུས་ར། ཡིན་ནའི་ང་ཨེ་ནས་མང་པོ་རྟག་པ་ཡ། ས་ཁ་ཚིག་ཨེན་ཆ་འདི་འདུག་ང་། ང་རང་ང་རང་ད་གཅིག་འགྲོ་ཡོད་ན་ང་རང་ང་རང་ཕོན་བཏང་ང་འགྲོ་ཉི་མ་ན་ཅོ་ཅོ་གཅིག་ཤི་ད་ཨ་མ་གཅིག་ཤི་ད་གཅིག་ཤི་ད་ལ་འདིར་གཞན་པ་ལ་རེ་བ་རྒྱག་འདུག་ར། ད་དེང་སང་ཡ་ད་ཆེན་པོ་ཆགས་ལ་ནི་ཡ་ང་རང་ང་རང་གཅིག་ཡ། སུ་སུ་སོལ་བྱས་ཊ་རའི་བྱས་ད། ཡིན་ནའི་རྟག་པ་གཅིག་ཁྱེད་ཚོ་ནི་བྱུང་གི་འདུག་ད་ཧོ་དེ་རེད། འདི་ཆེར་ཆེར་རེད་ཆེར་དེ་སྟེ་ཤོ། I mean ང་ཡ་གཞན་པ་ལ་ད་ཧ་ལར་ད། ཧ་གི་བཅོས་དེ་ངས་བཅོས་རེད་ཧ་རེད། རེ་བ་རྒྱག་དེ་ངས་ཁྲིམས་འདུག་ཧ་གི་ད་སུ་ཆེན་པོ་ཆགས་རེད་ལ་ནི་ཡ། འོ་དེ་ཡག་སུ་སུ་ཕི་གར་ཨའུཊ་བྱེད་དེ་ཤི་འོ་དེ་ཡག་ང་ཆེ་ཁྲིམས་འདུག་ང་ཡོད་ཊ་རའི་བྱོས་ར། འོ་དེ་བྱས་ཊ་རའི་བྱེད་དུས་ཁྱོད་ཡོད་གཞན་པ་ཚོས་ཁྱོད་གཞན་པ་ཡ་ར་འགྲོ་ཊེག་སི་མ་རེད་ཕྲན་བུ་རུ་ཁ་ལོ་ཕྲན་བུ་ལས་འོ་རེད་མི་འདུག་འདི་ལ་ངས་ཞུ་དུས་ཌ་རའི་ཝར་དེ་ཕོན་ནང་ན་དེ་ངས་ན་ས་ཧམ་ཏེ་ར་བ་ཡ་ཇེ་ས་ཧེ་ཐི་གེ་ལ་ས་རྒྱ་གུ་མི་རྒྱ་ཌིས་ཀའུན་ཊི་བཏང་སོང་ལ། དུ་ཞིག་སུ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 ་སོ་ལུ་ཤན་བྱས་ཤི་ད་འོ་དེ་གལ་ཆེན་པོ་རེད། ཨོ་ཟེ། ཡོད་གལ་ཆེན་པོ་རེད། ང་རང་ངོ་ཤ་ང་ཕ་ཧར་སློབ་གྲྭ་ལ་ཡང་ང་ཅིས་དཀའ་ངལ་རོ་བྱུང་མེད་ནམ་གཅིག་ཡ། སོ་ལུ་ཤན་འགྲོ་དགོས་ན་ལམ་སེང་ཡ་ཧར་ད་ལྟ་ཡ་སི་ཅུ་ཨེ་ཤན་ག་རེ་ལ་འདུག་ལ་ནི་ཡ་འོན་ཏེ་ལ་པ་བའི་མིལ་ཕོན་བཏང་གི། སི་ཅུ་ཨེ་ཤན་ད་གལ་སྲིད་ཅིག་ཡ་ག་ཅིས་ཀོན་ཕི་ཌེན་སི་བུ་སི་ཊི་ཆེ་བོ་ད་ནི་ཨིན་འགྲོ་ཅིག་ཡོད་ན་ཡ་ལམ་སེང་ཅོ་ཅོ་ལ་ཕོན་བཏང་ཨིན་ཅོ་ཅོ་ལ་ནི་ནི་ཅོ་ཅོ་ལ་ནི་ཅོ་ཅོ་ང་ལས་ཧྲ་གི་ང་ཅིག་ཧྲ་ར་ཨ་ཅི་ལ་ཧ་རེ་ཅིག་ང་ཅིག་སོབ་སོབ་ཅིག་ཡ། ད་ཅིག་ཡ་བརྩེ་བ་སྤྲད་ངེས་ར་གི་མ་མ་ལ་ཕོན་བཏང་གི་ར་དེ་གི་སི་ཅུ་ཨེ་ཤན་ང་ཡ་ད་ཧ་མི་ཅིག་ཡ་ཡོད་ཨེ་ཨེ་རོ་ཤ་ན་ཡ་ཨེ་ཨེ་རོ་ཤ་ན་ཨ་ཅག་ལ་ཕོན་བཏང་། ཨ་ཅག་ཕོན་བཏང་ཡ། ད་སི་ཅུ་ཨེ་ཤན་བལྟས་ནི། ད་ཡིན་ནའི་རྡོག་རྡོག་ཧ་ལ་བར་ད་ཀོན་ཕི་ཌེན་སི་དགོས་ན་ཅོ་ཅོ་ལ་ཕོན་བཏང་ཡོད། Oh, that means ངའི་ཀོན་ཕི་ཌེན་སི་ཡག་པོ་འདུག་ལབ་ར། Thank you very much. ཡག་པོ་འདུག་ཡག་པོ་ཏིཤ་ཏིཤ་ཏིཤ། དེ་གི་ཏིས་ལོ་ཆེས་འགྲོ་ཞིག་ཆུ་བ་ན་ཡ། ཁྱོད་ཀླད་པ་ལ་སྐོར་གི་རེད། དྲི་བ་ཡག་པོ་འདུག་क्या है इसका ऑटो फॉर ऑटो ले में क्यों रुस्तुम ཕོན་དང་ཡང་མ་ཡོད་པོ་སྟེ། ཁ་ཅིག་མོ་རང་མོ་སི་མལ་འགྲོ་བཞིན་བསྡད་དེ་ཤི། ཁ་ཅིག་ང་འགྲོ། དེ་ཐང་ཐ་ད་མ་མ། ད་ང་ད་འདིའི་སྐྱེ་ས་ཟིན་པ། སྐྱེ་ས་ཡིན་ར། ཨ་ནི་ད་རང་རེད། ཨ་ནི་བི་ལོག་ཡོད། ཨ་ནི་རྗེས་ལ་བི་ལོག་ཐུག་ཏུ་ཤིའོ། ཁྱོད་ཚོ་སྐྱིད་པོ་ཞིག་འདིར་གནང་། བདེ་པོ་ཐང་པོ་ཡོད་ཤོག་ནང་མི་ཚང་མ་སུ་ཡོད་ནས་ཚང་མ་མཉམ་དུ་སྐྱིད་པོ་ཞིག་བསྡད། བའི། མཇལ་ཐུབ།